རང་གཅིག་པུའི་ཆེད་དུ་བསམ་བསྡད་དུས་ཙང་ནས་ཨ་ནི་བློའི་རྒྱ་རུ་ཁུག་ཆ་ཆུང་ཆུང་ཆགས་པ་རེད། ང་ཟེར་ཅིག་བློ་རྒྱ་ཆུང་ཆུང་ཞིག་བློ་རྒྱ་ཆུང་ཆུང་བློ་སྦུག་སུ་དོག་པོ་དེ་འདྲའི་འདི་གི་ནང་ལ་ཡ་རང་གི་སྡུག་བསྔལ་ཕྲ་མོ་བྱིན་པ་ཡིན་ན་ཡང་མི་བཟོད་པ་རུ་ཞིག་ཨ་བས་ཆེ་བོ་ཞིག་གི་སྡུག་བསྔལ་བས་ཆེན་པོ་ཞེ་པོ་ཞིག་ད་བས་ཁྱོད་ནི་བས་ད་ང་ལ་ཡ་སྡུག་བསྔལ་དེ་འདྲ་ཞིག་ད་ག་རེ་བྱས་ནས་བྱུང་བ་རེད་བསམ་པ་རུ་ཞིག་གི་བས་ཞེ་པོ་ཞིག་གི་མི་བཟོད་པའི་བློ་དེ་སྐྱེ་ས་རེད་བ། ད་ནམ་མཁའི་མཐས་གཏུགས་པའི་སེམས་ཅན་ཟེར་ཅིག་ཕར་སྙིང་རྗེའི་བསམ་པ་ཅིག་ཏུ་སླེབས་ཡོང་ན། རང་བཞིན་གྱི་བསམ་བློ་དེ་རྒྱ་ཆེ་པོ་ཞིག་ཆགས་ཡོང་གི་བ། ཁོ་རྒྱ་ཆེ་པོ་ཆགས་ཡོང་དུས་ཙང་ནས་རང་གི་སྡུག་བསྔལ་དེ་ད་ག་ཟིག་གི་གལ་ཆེ་པོ་བརྩི་ཡ་ཞིག་མིན་པ་ཞིག་བློར་སླེབས་ཡོང་གི་འདུག་བ། དེའི་རྐྱེན་པས་ཨེ་ནི། གཞན་དོན་ག་ཚད་བསམ་པའི་བློ་ཡོད་པ་དེའི་ཚོད་ཀྱིས་ཅིག་རང་དོན་ཅིག་བཀྲ་མི་ཤིས་པ་ཆེན་པོ་ཞིག་བྱུང་བ་ཡིན་ནའི་དེ་ག་ཚོད་ཀྱི་མངོན་གསལ་སུ་མེད་དེ་སོ་ཞིག་སེམས་ལ་ཡ་པའི་དངངས་སྐྲག་སྐྱེ་ཡ་འདྲ་བོ་པའི་སེམས་ལ་ཡ་ཞེ་པོ་ཅིག་མ་སྐྱིད་པ་ཡ་དེ་ཕལ་ཆེར་ཤུགས་ཆུང་ཡིན་ས། དེ་ཁྱད་པར་ཁྱད་མཚར་ཞིག་འདུག་བ་དེ། འདི་འདྲའི་ཨ་ནི་གཉིས་ནས་རང་དོན་གཅིག་པོ་བསམ་བསྡད་དུས་ཙང་ནས་ཁོ་སེམས་ཀྱི་གཏིང་དེ་ད་ང་ག་རེ་བྱས་ཡོང་བསམ་པའི་དངངས་སྐྲག་འདུག་བསྡད་བསྡད་དུས་སེམས་ཀྱི་གཏིང་དེ་འདི་ཡོད་རེད། འཇིགས་སྣང་ཅིག་འདུག་ང་ག་རེ་བྱས་ཡོང་། ང་ཅིག་འཁྱག་མེད་ངས། ང་ལྟོགས་མེད་ངས། ང་དྲག་ཤུགས་ལེན་མེད་ངས། ང་ཆག་སྒོ་ཟིན་མེད་ངས་བསམ་དྲན་བསྡད་དུས་སེམས་དེ་གཏིང་དེ་དངངས་སྐྲག་ཅིག་འཇིགས་སྣང་ཅིག་གཞན་ཕན་གྱི་བསམ་པ་སྙིང་རྗེ་བློ་སྐྱེ་ཡོང་དུས་ཙང་ནས། རང་རང་མ་ཡིན་པ་རང་གཅིག་པུ་མ་ཡིན་པ་གཞན་གྱི་བདེ་སྡུག་ཁུར་དུ་འཁྱེར་ཡ་ཅིག་གི་བློ་སླེབས་ཡོང་དུས་སྙིང་སྟོབས་འདུག་པ། ཁོ་བློ་ཁོག་འདུག་པ། ཟེར་ད་བློ་ཁོག་ཡོད་མཁན་གྱི་མི་གཅིག་ལ་ཡ་དཔེར་ན་མགོ་ལ་ཡ་རྒྱུག་པ་ཟེར་བ་ཡིན་ན་བློ་ཁོག་ཡོད་མཁན་གྱི་མི་དེ་ཁོ་སྣང་དག་ཡོང་བ་རེད་བ། བློ་ཁོག་རྒྱུན་ནས་མེད་མཁན་མི་དེ་མགོ་ལ་རྒྱུག་པ་ཟེར་འདི་པས་ས་ལ་འགྱེལ་བྱས་བསྡད་བསྡད་རུ་ཡོང་བསྡད་ཀྱི་རེད་པ་ད། ས་ད་དེ་ནང་བཞིན་བྱས་ནས་ག་ད་གཏིང་དེ་ང་ཟེར་ནས་འདི་རྐྱང་རྐྱང་བསམ་བསྡད་མཁན་དེ་གཏིང་དེ་འཇིགས་སྣང་ཡོད་པ་ཡིན་དུས་ཙང་ནས་དེའི་འོག་ལ་དེའི་སྒང་དེ་དེའི་སྒང་སོགས་དེ་འདྲ་ཞིག་གི་གནས་ཚུལ་འོག་ལ་ཡ་སྡུག་བསྔལ་ཆུང་ཆུང་བྱུང་ནས་མི་བཟོད་པ། མི་གི་དངངས་སྐྲག་བྱེད་བསྡད་པ་དེའི་སྒང་ལ་ཡ་སྡུག་བསྔལ་ཆུང་ཆུང་བྱུང་ནས་མི་བཟོད་པ་བྱས་བྱས་ད་ང་ག་རེ་བྱས་སོང་ད་ཡིན་ན་ཆག་སྒོ་བསླངས་སོང་བ་རེད་དྲན་བསྡད་ཡ་ཅིག་ཏུ་ཏན་ཏན་འདུག་ག་ད་སྙིང་རྗེའི་བསམ་པ་རྒྱ་ཆེན་པོ་ཡོད་པ་ཡིན་ན། ཁོ་གཏིང་གི་སྙིང་སྟོབས་ཡོད་པ་ཡིན་དུས་སྡུག་བསྔལ་ཆེན་པོ་བྱུང་ནས་ཨ་གལ་ཆེ་གི་མ་རེད་བསམ་པ་རུ་ཞིག་གི་བསམ་བློ་དེ་ཁོག་དེ་ཡ་ཅིག་ཨ་ནི་ཇི་སྲིད་ནམ་མཁའ་མ་ཟད་ཀྱི་བར་ལ་ཡ་འགྲོ་བའི་དོན་བཙལ་ཡ་མ་གཏོགས་མེད་བསམ་པ་རུ་ཞིག་གི་བསམ་བློ་ཅིག་འཁོར་ཡིན་ན་ཁ་ཁེམ་འདུག་ག་ས་དེ་འདྲ་ཡིན་པ་ཡིན་དུས་དེ་ཁྱད་པར་ཞེ་པོ་ཅིག་རེད།